གནམ་གཤིས་གྲང་མོ་ཞིག་དང་ང་ཚོ་སོ། བོད་དེ་ཚོ་སྦེལ་ཀོབ་གྲང་མོ་དང་ངས་དེ་ལྟ་ད་ནི། ཨ་ལ་མོ་ངས་ནི་ད། ཨ་ཡ། Good morning, everybody. ཨ་ཡ་ད་དེ་རིང་གནམ་གཤིས་དཔེ་སྐྱོ་པོ་དེ་དེ། གནམ་གཤིས་དཔེ་གྲང་མོ་དང་པོ་དེ་ཆར་པ་རྒྱག་རོགས་རྒྱག་རོགས་རྒྱག་རོགས་བྱས། ད་ཞོགས་པའི་གྲང་མོ་ཞིག་ཏུ་སྨུག་པོ་ཐེབས་ཏེ་ཤི། སྨུག་པོ་ཞིག་ཐེབས་ཤི། ཨ་ཡ། ད་ཕ་ནུ་པ་ས་ཆ་ཤུགས་ཆེ་གྲང་མོ་ཡོད་ཀྱི་རེད་འོ་ནས། ད་ཕྱི་རྒྱལ་ཁག་སུད་སི་དུ་བ་ད་དཔེ་གྲང་མོ་ཡོད་རོགས་ཕལ་ཆེར། ཡ་གྲང་མོ་ད་དུ་བ་གྲང་མོ་ཡོད། རྡ་རམ་ས་ལ་ལ་གྲང་མོ་ཡོད་ད། ད་དེ་ཡང་དེ་དེ་ལྷོ་ཕྱོགས་ར་སྦེལ་ཀོབ་རེད་བ། སྦེལ་ཀོབ་ལ་གྲང་མོ་ཤུགས་ཆེ། ད་གྲང་མོ་ཡིན་ན་ཡག་པོ་ར་ཅི་ད་ད་ཚོང་རྒྱག་འདི་ཟེར་གོ་ཡོད་ར་ཅི་ད་ཁོ་རང་ཚོང་ཡག་པོ་ཞིག་ཕོག་འགྲོ་ར་སོང་ནས་ཉིན་ཉི་མ་ལོ་གཉིས་ཚོང་ཡག་པོ་ཕོག་ཡོང་ར་ད། ད་རེས་གནམ་གཤིས་གྲང་མོ་ཞིག་བསྟན་ད་ཁོ་ཚོང་ཡག་པོ་ཕོག་ཕྱིན་ད་དེ་ཡག་པོ་ར། ཁོ་རང་ཚོ་དེ་ཟེར་བུ་ལོན་གྱི་བུ་ལོན་པུ་ར་སུ་འགྲོ་ར། འོ་དེ། སྨོན་ལམ་རྒྱག་ཡག་པོ་ཡོང་བ་ཤོག་སྨོན་ལམ་རྒྱག་རོགས་སྙིང་རྗེ། ཨ་ཡ་ལ། ཨ་ནི་རྣམ་པ་ཚོ་ག་རེ་གནང་གི་ཡོད་ན། འོ་ད། ད་ང་ཚོ་ཤང་ཚ་ཡི་གི་རེད། ད་སུད་སི་ཡིན་ན་ཁ་ཤས་ཤང་ཡིན་པ་དང་གནམ་གཤིས་ད་ལྟ་ཆུ་ཚོད་ག་ཚོད་ཟེར། ཆུ་ཚོད་10 དེ་10 དང་15ཡོད་རེད། སྐར་15ཞིག་བར་ཆུ་ཚོད་ད་5པ་ཚོ་ཡིན་གྱི་ད་ཞོགས་ཀས་5པ་ཚོ་ཟིན་གྱི་ཡོད་ད། དེ་ཆུ་ཚོད་4ཁྱད་པར་གྱི་ད་4་5པ་ཚོ་ཡིན་དགུང་ཁ་དེ་ཆུ་ཚོད་8་9ཁྱད་པར་འགྲོ་གི་འདུག་དེ་དབྱར་ཁ་ར་བྱས་ན་ཆུ་ཚོད་3ཆག་པ་ལ་ཁྱད་པར་རྒྱུག་མི་འདུག་དགུང་ཁ་ལ་ཆུ་ཚོད་4ཆག་ཆུ་ཚོད་5ཁྱད་པར་རྒྱུག་འདུག་ད་དེ་ང་ཚོ་ཆུ་ཚོད་ཕྱེད་ཀ་འདྲ་ན་ཕ་གི་ཕལ་ཆེར་ཆུ་ཚོད་6པ་ཟིན་གྱི་རེད་ཕལ་ཆེར་ད། 6པ་5ཕྱེད་ཀ་དེ་འདྲ་ཡིན་གྱི་རེད་ཞོགས་ཀས། སུད་སི་དང་། འོ་དུ་ཤེ། དམིགས་བསལ་འཕྲིན་ལས་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཞུ་ཡིན་ན་སྔ་དྲོ་བདེ་ལེགས། འཕྲིན་ལས་སྤྲོ་པོ་ཉལ་བསྡད་རྒྱུ་ད་ད། སྤྲོ་པོ་སེམས་ཤུགས་ཡོད་རྒྱུ་ད། དགོང་དག་ཆོས་སྤྲིན་འགྲོ་རུ་ཉལ་ད་ཡང་ཞོགས་ཀས་ཅིམ། ད་ལྟ་གུང་སེང་འགྲོ་ར་ད། ཉི་མ་ག་ཚོད་གུང་སེང་ཞུས་ཚུགས་ད། ད་ཟ་དོང་ནས་ལས་ཀ་ཡིན་གྱི་རེད་ཕལ་ཆེར། Okay, everybody, friends, ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཏོག་ཏོག་དགའ་ལོ་སྦེལ་ཀོབ་ནས་རྣམ་པ་ཚོ་ཞུ་གི་ད། རྣམ་པ་ཉེ་སར་འཛུལ་བསྡད་ཡོད། ད་ལྟ་བྷི་རེག་ཕ་སི་ད་ཟ་ཚར། ངའི་སྤུན་ཀྱག་པ་འདི་ཁྱེར་སླེབས་སོང་ག་རེ་བོང་ཌ། བོང་ཌ་ད་ཡི། བོང་ཌ་ད་སུ་ཞིག་འདུག་ད་ཇི་ལྟར་འདུག་བ་ལ་ད་ཤུགས་ཆེ་བོང་ཌ་ད་ཨིད་ལི་འདུག་ཟ་ཡ་འདུག་བྷི་རེག་ཕ་སི། རྡ་རམ་ས་ལ་ནས་བག་ལེབ་དང་མར་དང་སྒོ་ང་དང་དེ་ཡོད་ར། ད་ཡིན་ཞིམ་ཡས་ད་ཀུན་གྱི་སུ་རྡ་རམ་ས་ལ་རང་ཞིམ་སར་ད་ས་ཆ་སྐྱིད་པོ་རེད་བ། ས་ཆ་གཙང་མ་རླུང་ཡག་པོ། ཁ་ལག་སེམས་ཅན་འདི་ཚོ་ཞིམ་པོ། ཨ་མ་བྲོ་བ་ཤོར་རེད་ངས་ད། དེ་ཁ་ལག་གང་ག་ཚོད་ཟེར་ན་བྲོ་བ་ཞིག་མེད་རྒྱུ་རེད་བ། དེ་ཞིམ་པོ་དེ་ཡོད་དེ་ཡི་གེ་ནས་ཞིག་གི་སྣུམ་ཆག་ཡོད་རེད་དེ་ཆུ་མཐོང་མ་ཟིན་ད་དོ། ཁ་ལག་རེད་ཅེས་དེ་ཁོང་ཚོ་གི་དེ་སུ་དོ་ག་ཚོད་དེ་མི་ནི་སི་ཊར་ཟེར་ན་ཆུ་ལབ་ལབ་འགྲོ་རེད་ཤེ། ཆུ་ལབ་ཆུ་ལབ་འགྲོ་རེད་ཤེ། ཞིམ་པོ་འདི་ཟ་ཤེས་མ་ཐུབ། ཨོ་གོམ་ན་རེད་ཤེ། ཨོ་ཞིམ་པོ་རེད་འདུག་ཤེ། འདི་འདྲ་ཟེར་ཤེ། ཁ་ལག་ནོར་གཏོང་ཞིམ་ཟེར་ད། འདི་ཚོ་ནོར་ཆོག་རང་ཁ་ཞིམ་པོ་ག་རེ་མེད། ཨ་མ་ལོ། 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 ད་མང་པོ་ཞིག་མི་ཤི་དྲང་པོ་ཟེར་ཨམ་ཅོག་སེང་ཡོད་དོ། ཨ་མ་ལོ། ལགས་སོ། དེ་ནི་རྣམ་པ་ཚོ། Bye bye. དེ་བྱ་ཡིན་ད་ད་འདི་ཟེར་ལངས་ནས་འགྲོ་ཡིན། Okay, see you. སོ་ད་དེ་རིང་གི་རྣམ་པ་ཚོ་ལ་དེ་ཆུ་སྐྱིད་པོ་ཞུས་ཏེ། གནམ་གཤིས་བསིལ་པོ་རེད་འདུག་ད་རེས། གནམ་གཤིས་དེ་གྲང་མོ་རེད་འདུག་སྦེལ་ཀོབ་གཞིས་ཆགས་རེད། འདི་ང་ཚོ་སྦེལ་ཀོབ་གཞིས་ཆགས་སྤོ་རོང་གཡེང་གི་སའིཌ་འགྲོ་ས་ལམ་ཁ་དེ་རེད། སྦེལ་ཀོབ། འོ་དེ་སྦེལ་ཀོབ་ནས་ཀི་ལོ་མི་ཊར་3འགྲོ་དགོས་རེད། འདི་ས་ཆ་དེ་སླེབས་དགོས་རེད། ཆུ་དེ་དཔེ་མ་ཆུ་དེ་འཁྲིས་ལ་སྤང་བྱས་དེ་འདྲ་བྱས་དཔེ་དེ་སྐྱིད་པོ་འདུག་དེ་ན་ཧའི་ཝེ་རོཌ་བྱས་ཁེལ་བ་དེ་གྲོང་གསེབ་འགྲོ་ས་ལམ་ཁ་རེད། རོཌ་དེ་འོ་དེ་འདྲ་བྱས་ནས་དཔེ་མ་ཚད་ས་ཆ་སྐྱིད་པོ་འདུག་ད་རེད། འོ་འདུག་སེ་སི་ད་ཆུ་དེ་ག་འདྲའི་སྐྱིད་མདོག་ཁ་པོ་འདུག་ ས་ཆ་དཔེ་མི་སྲིད་སྐྱིད་པོ་འདུག་ཞུ་ཡིན། ད་རེས་དེ་ལས་བ་སི་ནང་ནས་ཚུར་ཐོན་ཏིས་དེ་ཉལ་ས་འགྲོ་རྒྱ་གར་ལས་ཏིས་སྐད་ཆ་ར་ཏིས་བཟོས་དགོས་བསམ་དྲན་བྱུང་བ་ལ། ད་ཅི་འདི་བ་ལ་གཅིག་གི་ནས་བུ་མོ་གཅིག་ཡ་ནི་གཅིག་དང་ཀིཌ་ནི་ན་མི་གཅིག་བྱས་བཞག་ཙང་འདི་ཡ་ནི་ཀིཌ་ནི་དེ་ན་ལ་རྡོ་རེ་ཅིག་འདུག་གསུངས་འདུག་བ། དེ་མཁལ་མ་ན་རྡོ་རེ་ཅིག་འདུག་གསུངས་ཡོད་ཟེར། འདི་རྡོ་དེ་བཏོན་ཡ་ལ་50000་འགྲོ་བར་བཤད་དེ་ཤག་ཁོ་རང་བཟང་པོ་ལ། ད་ནི་དེ་འདྲ་བྱས་དེ་འདི་ན་ལ་ཡ་ཨིན་སི་ཊ་གྷ་རམ་བཤད་ཀྱི་འདུག་ད་འདི་གི་གནས་ཚུལ་དེ་ཏོག་ཙམ་ངས་རྣམ་པ་ཚོ་ཞུས་ན་བསམ། དེ་མ་ཞུ་ངས་དང་པོ་ངས་སིན་དེ་ཡག་པོ་ཞིག་བསྟན་བྱས། རྣམ་པ་ཚོ་འོ་འདི། འོ་འདི་སིན་བསྟན་པའི་རྗེས་ལ་ཨ་ནི་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་བྱུང་། འོ་འདུག་ས་ཨ་ནི་ང་རང་ཡང་ཏིག་བསྟན་དགོས་ར་ཡ། རྒྱབ་འགལ་སེམས་མེད་དེ་ཞིག་འགོ་ཚུགས་པ། བསྟན་འཛིན་རྡོ་རྗེ་སྦེལ་ཀོབ་གཞིས་ཆགས། ཀུན་བདེ་ལེགས་སྐུ་ཞབས་བདུད་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་རེད། ད་ལྷ་མོ་རྒྱལ་ལོ་ཏོག་དཀར་པོ། གཞིས་གྲོང་རྙིང་པ་དང་པོ་སྦེལ་ཀོབ། འོ་འདུག་སེ་རྣམ་པ་ཚོ་ལ། བཀྲ་ཤིས་བདེ་ལེགས། ད་ལྟ་ཏོག་ཙམ་གནས་ཚུལ་དེ་ངས་རྣམ་པ་ཚོར་འདུག་དེའི་རྗེས་ལ་ནི་ངས་གནས་ཚུལ་ཏོག་ཙམ་ཞུས་བཞག་ནི་རྣམ་པ་ཚོར་འདུག་གནས་ཚུལ་དེ་ག་འདྲ་ཡིན་མིན་ཅིག་ཞུ་ཡ་ཡིན། རྣམ་པ་ཚོ་འདི་གསན་རོགས་གནང་ཞུ་ཡ་ཡིན། འདིའི་རྗེས་ལ་རྣམ་པ་ཚོ་ཡང་ལའིཀ་དེ་ཡིན་གཅིག་མིན་གཅིག་གནང་རོགས་ཞེས་ཞུ་ཡ་ཡིན། ལའིཀ་གནང་། འདི་ག་ལ་ཡ་སབ་སི་ཀ་རེབ་མེད་པ་དེ་ཚོ་སབ་སི་ཀ་རེབ་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་རྣམ་པ་ཚོ་ཚང་མ་འདུག་སེ་འཇམ་པོ་གནང་རོགས་གནང་། རྗེས་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ནི་ངས་ཨེ་ཝར་ཊའིཛ་འདྲ་བོ་འདི་བྱས་དང་གན་ཇི་གོན་དེ་གན་གཟུགས་པོ་སྟོན་ཡ་འདྲ་བོ་ཞིག་རྣམ་པ་ཚོ་ལ་ཡང་། དེ་དམིགས་བསལ་གྱི་ང་རང་ཚོ་ཡང་ཕོ་གསར་དེ་ཚོ་དང་ཨ་ནི་དེ་ཨ་འདྲི་ཙམ་ལེན་དེ་ཡང་། དེ་ཟེར་དེ་ཡང་དེ་སང་ཅི་ཕེ་ཤན་སི་ཊའིལ་རེ་འགྲོ་ཡོད་དོ། དེ་ཡང་གན་ཇི་གོན་རྒྱུ་ཅིག་དང་གན་ཇི་མ་གྱོན་ཅིག་ཅིག་འགྲོ་བ་ཞིག་རེད། རྣམ་པ་ཚོ་དེ་བསྟན་བྱས། དེ་ད་ངས་ཅི་དང་ཆོབ་དང་ནང་བཞིན། ད་རེས་གནམ་གཤིས་སྐྱིད་པོ་འདུག་བ། དེ་སྦེལ་ཀོབ་གཞིས་ཆགས། བསྟན་འཛིན་རྡོ་རྗེ་ཐུབ་བསྟན་ལགས་བུ། རྡོབ་རྡོབ་དཀར་པོ་ང་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་བ། ཧ་གོ་གོ་རེད་བ། དྷ་རམ་ཤ་ལ་མེ་ཀར་གྷན་ཇི། How many people? འགོ་ཚུགས་རེད་བ། Wow, bouncer. Disco bouncer རེད་བ་ཉི་མ། ད་རྗེས་ལ་འདིས་ད། སོ་སོ་སྐྱེ་དམན་དང་དེ་ཆ་འདིས་ལྷོད་པོ་ཞིག་སྐྱེ་དམན་བུ་ལྟ་བ། དེ་གི་འདིས་ཤི་མ་འཇམ་ཇོ་ཞིག་འཇམ་པའི་སྒང་འགྲོ་ཡ་ཆོག་པ། འོ་སྤྱི་ཚོགས་ཀྱི་ནང་འདིས་ཡག་པོ་ཞིག་འགྲོ་ཡ་ཆོག་པ། འོ་འདིར་ངས་ལ་ད་འདིར་ད་བའུན་སར། དམག་མི་ནས་ཕྱིན་ནས་ད་དེ་རེད། ཅི་དང་རྡོབ་རྡོབ་དཀར་པོ་ཟེར་ཧ་མ་གོ་ཡོད་མ་རེད། ངས་འཁྲབ་ཡག་བྱས་འཁྲབ་ཚར་བ་དེ་ཡང་མི་ཉམ་ཆུང་ཅིག་དེ་འདྲ་ལས་རོགས་པ་ཞིག་འཁྲབ་པ་རེད། ཡང་ད་ག་ཐེབས་ཆག་འདི་འཁྲབ་ཡོད་མ་རེད་ད། འོ་དེ་རེད། འདི་ངས་ཨེ་ཝར་ཊའིཛ་ཅིག་གཉིས་རེ་བྱས་ཡོད་རོགས། གན་ཇི་གོན་རྒྱུ་ཞིག་དང་གན་ཇི་མ་གོན་རྒྱུ། རྣམ་པ་ཚོ་ཡང་འདི་དེ་དམིགས་བསལ་ཨ་འདྲི་ཚོ་ལ་ཡིན་ད། དེ་རིང་གནམ་གཤིས་སྐྱིད་པོ་རེད་འདུག་རོགས། དེ་རྣམ་པ་ཚོ་གཟིགས་གནང་ད། གནམ་གཤིས་དེ་སྐྱིད་པོ་རེད་དེ། གནམ་གཤིས་དེ་སྐྱིད་པོ་རེད་འདུག་ཨ། དེ་ཆུ་འདྲ་བོ་བྱས་དེ་སྐྱིད་པོ་རེད་འདུག་གནམ་གཤིས་ཡག་པོ་འདུག་འོ་འདི་བྱས་ན་ང་དེ་སླེབས་ཡིན་པ། དེ་སླེབས་ན་ད་ངས་གནམ་གཤིས་དེ་ལས་ཁྱེད་རང་རྣམ་པ་ཚོ་ཆོབ་མ་ཟེར་དེ། ཨ་ནི་གཞས་འདྲ་བོ་དེ་བཏང་ན་བསམ་སོང་། ང་རང་བསམ་ཚུལ་ཡིན། རྣམ་པ་ཚོ་ལ་དེ་ཞུས་ན་བསམ་བྱུང་། སྒྲུང་འདྲ་བོ་དེ་སྟེང་གི་བཤད་ཚར་བ་ཡིན་པ། ད་དེ་འདྲ་རེད། དེང་སང་ལས་ཀ་ཟེར་ན་གང་ཡང་མེད་རེད་བ། ད་སྦེལ་ཀོབ་ལ་ལས་ཀ་ཡོད་པ་སྔོན་མ་དེ་རྡ་རམ་ས་ལ་ཡོད་རེད་བ། ད་དེ་ནས་མར་སླེབས་ནས་བཟུང་ལོ་གསུམ་ལྷག་ཙམ་ལས་ཀ་གཅིག་ཀྱང་མེད། ཕལ་ཆེར་པེ་ཤ་ཨོ་ཙི་འཐོར་སོང་རེད། དངོས་གནས་ང་རང་བསགས་ནས་བཞག་པ་དེ་ག་རེ་འཐོར་ཚར་སོང་། སྔོན་མ་ཡོད་རྡ་རམ་ས་ལ་ས་རྒྱུ་བཞག་ཚོང་རྒྱག་ནས། འོ་འདི་ས་རྒྱུ་དེ་འཐོར་སོང་། དུ་བ་ཚོང་རྒྱག་དགོས་བསམ་ནས་རྒྱག་ཡ་ཅིག་བྱས་མི་འདུག་ཡ། དེ་གས་ཨའི་ཌི་ཡ་ཅིག་མི་འདུག་འདི་ཡིན་འདུག་ལ། ད་ཞིང་ཁར་བརྗེ་བཅུག་བྱས་ན་ཨའི་ཌི་ཡ་ཅིག་བཏོན་ཡོད་ར། ཞིང་ཁ་དེ་གས་དགོས་ཀྱི་མེད་པ་ར། བྱས་མི་འདུག་འོ་འདུག་སེ་ཞིང་ཁ་དེ་ཕ་མས་ད་པར་བཙོང་ཟས་ཚ་ཤ་བྱས་མི་འདུག་འོ་འདི་རེད། ད་འདི་འདྲའི་ཕྱིན་གནས་ཚུལ་འདི་འདྲའི་ག་འདུག་བཤམས་པ་ཕྱིན། འཁྲབ་སྟོན་ར་འཁྲབ། ཨ་ལོ་ར་རྒྱབ་འདུག་བསྡད་ཡོད་ད། འཁྲབ་སྟོན་དེ་མང་པོ་ཞིག་ཕན་གྱི་འདུག་ཡ། ཉི་རྡོག་རྡོག་གི་ཆོབ་ལངས་རོ། འདི་ཚང་མ་ཕན་གྱི་འདུག་དེ་ང་རང་ཡང་བལྟས། སློབ་སྦྱོང་ཅིག་རེད་བསམ་པ་དེ་ཡང་ཀུན་སྤྱོད་རྣམ་པ་ཚོ་འདུག་སྟོན། རྣམ་པ་ཚོ་དགའ་བོ་འདྲ་བྱས། ཨང་ཀལ་དང་ཨན་ཊི་ཚོ་དགའ་བོ་ཞུ་བྱས་འགྲོ་འདུག་ཉན་བྱས་ཁོ་རང་ཚོ། འདི་ཁོ་རང་ཚོ་ཅོ་མདའ་འདི་ཚོ་གཡུག་ཐུབ་མི་འདུག་ངས་ཅོ་མདའ་འདི་ཚོ་གཡུག་ར་ཁོ་ཚོ་ཧང་སང་གི་འདུག Wow, uncle, very nice ལབ་འདུག་སྤུ་གུ་ཆུང་ཆུང་འདི་ཚོར་ད nice, nice ལབ་འདུག་ཉན་བྱས། དེང་སང་སྤུ་གུ་འདི་ཚོ་ཉན་བྱས་ད། ང་ཚོ་དང་མ་འདྲ་སློབ་སྦྱོང་ཡག་པོ་རག་སྔོན་མ་སྔོན་མ་ང་ཚོ་འདྲ་ཤེས་ན་སློབ་སྦྱོང་ཞེ་དྲག་མེད་པ། དེང་སང་དེ་ཚོ་སློབ་སྦྱོང་ཡག་པོ་ཕྱིན། ད་དཔེ་ག་རེ་ཀམ་པུ་ཊར་འདྲ་པོ་ཆགས་ཏེ་ད་སྤུ་གུ་དེ་ཚོ་དཔེ་ཡག་པོ་རག་འོ་དེ་ཚོའི་གཞོན་སྐྱེས་ཚོ་ང་རང་ཚོ་ཡག་པོ་ཅིག་བྱེད་ཐུབ་ན་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་བོད་པའི་ནང་ནས་ཡོད་པ་དེ་འདྲའི་ཡག་པོ་ཞིག་ཐོན་ཐུབ་ན་དཔེ་ཡག་པོ་རག་འོ་དེ་ཟེར། ད་དེ་འདྲ་ཅིག་རེད། དེ་འདྲའི་ར་སྐད་ཆ་བཤད་འདུག་འདུག་ཟིན་ད། ནས་གཞིས་ཆགས་ནང་ར་ལོ་གསུམ་དང་ཟླ་བ་ཕལ་ཆེར་དྲུག་བདུན་ཞིག་འགྲོ་དེ་ལེན། ཧི་མ་ཅལ་ནས་མར་སའུ་ཐི་ལེན། ད་ནག་པོ་རེ་ཆགས་སོང་། གཞི་ནས་དཀར་པོ་རེ་བྱོས་ཏེ་ད་དེ་ལེན་པར་ཀ་ན་ཌ་རང་ཆགས་འགྲོ་འདུག་ག་ལེ་ག་ལེ། འོ་དེ་འདྲ་འདྲ་པོ་ཞིག་རེད་ད། ལགས་སོ། ད་ངས་གཞས་ཅིག་བཏང་རོགས། གངས་རི་དཀར་པོའི་དཀར་གཙང་སྤང་ཁའི་མེ་ཏོག་ལེ། སྤང་ཁའི་ནི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡེ་ལེ་སུ་ཕ་ཡུལ་ཡེ་ལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡེ་ལེ་སུ་ཕ་ཡུལ་ཡེ་ལ་སོང་ཡིན། གངས་དཀར་ཏི་དཀར་པོའི་ཞལ་ལ་སྤང་ཁའི་ནི་མེ་ཏོག་ལེ། མ་ཆུང་དང་ཁྲི་ཆུང་རྒྱས་པ་སྐྱེས་པ་སང་སུ་ལེ། ཅི་སྟེ་དེ་ནས་དུམ་གྱི་ཞལ་ལ་སྤང་ཁའི་ནི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡེ་ལེ་སུ་ཕ་ཡུལ་ཡེ་ལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡེ་ལེ་སུ་ཕ་ཡུལ་ཡེ་ལ་སོང་ཡིན། འོ་འདི་གཞས་ཅིག་ཟེར་བ། ངས་ཅིག་ལྷ་ས་ང་ལྷ་ས་ཡིན་པའི་ཐོན་ནས་ངས་ལྷ་ས་གཞས་ཤིག་བཏང་རོགས། ལྷ་ས་མ་ཆགས་ལྷ་ས་ཆགས་ཟེར་ཕྱིར་བ་འདི་ཡང་ང་རང་ཚོ་ཆུང་ང་ཚོ་གི་དགའ་པོ་བྱེད་ཀྱི་ཡོད་ན་མེད་ན་ད་རྒན་འཁོགས་ཚོ་ཉན་ཅིག་བསྡད་ཟེར་འདི་གི་ཕ་ཡུལ་དང་འདི་རིགས་གཞས་བཏང་འདི་དགའ་གི་རེད་བ། འོ་འདི་ཞིག་ད་འདི་ཞུ་རོགས། ཨ་ཅེ་ལ་འཁྲུངས། ལྷ་ས་མ་ཆགས་ལྷ་ས་འདི་ཆགས། ཨ་ཅེ་ལ་འཁྲུངས། ལྷ་ས་མ་ཆགས་ལྷ་ས་ཆགས་ཡོད། ཨ་ཅེ་ལ་འཁྲུངས། ལྷ་ས་མ་ཆགས་ལྷ་ས་ཆགས་ཡོད། ལྷ་ས་མཚོ་མོའི་སྟེང་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ལ་འཁྲུངས། བྲག་གཡབ་མ་ཆགས་བྲག་གཡབ་འདི་ཆགས། ཨ་ཅེ་ལ་འཁྲུངས། བྲག་གཡབ་མ་ཆགས་བྲག་གཡབ་ཆགས་ཡོད། ཨ་ཅེ་ལ་འཁྲུངས། བྲག་གཡབ་མ་ཆགས་བྲག་གཡབ་ཆགས་ཡོད། བྲག་གཡབ་བྲག་གི་སྟེང་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ལ་འཁྲུངས། སྦག་སྦག་མ་ཆགས་སྦག་སྦག་འདི་ཆགས། ཨ་ཅེ་ལ་འཁྲུངས། སྦག་སྦག་མ་ཆགས་སྦག་སྦག་ཆགས་ཡོད། ཨ་ཅེ་ལ་འཁྲུངས། སྦག་སྦག་མ་ཆགས་སྦག་སྦག་ཆགས་ཡོད། སྦག་སྦག་ཆུ་མོའི་སྟེང་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ལ་འཁྲུངས། ཆབ་མདོ་མ་ཆགས་ཆབ་མདོ་འདི་ཆགས། ཨ་ཅེ་ལ་འཁྲུངས། ཆབ་མདོ་མ་ཆགས་ཆབ་མདོ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཆབ་མདོ་མ་ཆགས་ཆབ་མདོ་ཆགས་ཡོད། ཆབ་མདོ་ཆུ་གཉིས་བར་ལ་ཆགས་ཡོད། ཨ་ཅེ་ཡར་ལ་འཁྲུངས། ཨ་ཅེ་ཡར་ལ་འཁྲུངས། ཀོང་པོ་མ་ཆགས་ཀོང་པོ་འདི་ཆགས། ཨ་ཅེ་ཡར་ལ་འཁྲུངས། ཀོང་པོ་མ་ཆགས་ཀོང་པོ་ཆགས་ཡོད། ཨ་ཅེ་ཡར་ལ་འཁྲུངས། ཀོང་པོ་མ་ཆགས་ཀོང་པོ་ཆགས་ཡོད། ཀོང་པོ་སྤང་ཤོག་སྟེང་ལ་ཆགས་ཡོད། ཨ་ཅེ་ཡར་ལ་འཁྲུངས། ཨ་ཅེ་ཆུ་རུ་ཡ་མ་ཆུ་རུ་ལ་ཀི་ཁྲོ་མོ། ཨ་ཅེ་ཡར་ལ་འཁྲུངས། ཨོ་འདིར་ད་འདི་ལྷ་ས་མ་ཆགས་ལྷ་ས་ཆགས་ཞེས་ཟེར་བ་ད་འདི་ཆགས། ད་ཡང་ངས་ཡང་ཅིག་བཤད་དེ་ཡང་འདི་ད་འདི་བཤད་བཏང་བར་བ་ཡང་རྣམ་པ་ཚོ་ལ་ཡ། ད་དེ་གར་ས་དེ། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་ཟེར་རྣམ་པ་ཚོ་ཞུ། ཡང་གོ་འདུས་ཞུ་བར་བ་དེ་ཡང་དེ་ངས་གསར་པ་བཏང་བར་བཤད་ཚིག་གཅིག་གསར་པ་ཞིག་ཞེ་ད་པར་རྙིང་པ་རང་ཆགས་དང་། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། བུ་ཁྲིད་པ་སངས་ཆོས་ཀྱི་ག་རེ་ཡིན་ནས་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། པ་སངས་ཆོས་ཀྱི་བུ་ཁྲིད་ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས། མཆོད་སྡོང་དམར་པོའི་སྒང་ལ་སེང་གེ་བྲིས་ཆོག་འོ་འདིར་ད་མཆོད་སྡོང་དམར་པོའི་སྒང་ལ་རི་མོ་འདི་ཚོན་ཁྲ་སེང་གེ་གི་བྲིས་ཆོག་ཟེར་ར། དམར་པོ་འདི་ཧ་དྲག་འདུག་བ། སེང་གེ་འདི་སྒྲོན་ཏག་ཏག་འགྲོ་བཞིན་འདུག་ཨ་ཡ་ཡ། འདི་བྱས་ད་ངས་ལ་གཅིག་དང་ལ་གཉིས་རྒྱབ་བྱས་བཏང་རོགས་ཡ། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་འཐེན་མཁན་ངའི་ཨ་ཕ་རེད། དོན་དང་པོ་འཐེན་མཁན་ངའི་ཨ་ཕ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གཉིས་པ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གསུམ་པ་རྒྱབ་དུས་ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་ཕུལ། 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 ལགས་སོ། ད་རིང་ད། ཨོ་ཞེ་སྙན་པོ་བྱུང་སོང་། ད་དེ། དེ། ཡང་གཞས་ཅིག་བཏང་ར། Bye bye, བའི་བའི། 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 मैं तुझे छोड़ के कहाँ जाऊँगा। मैं तुझे छोड़ के कहाँ जाऊँगा। बोले तेरे सनम तेरे सर की कसम, जाके जल्दी ही मैं लौट आऊँगा। मिठले तुझे छोड़ के कहाँ जाऊँगा। मिठले तुझे छोड़ के कहाँ जाऊँगा। Bye bye, bye bye, bye bye, bye bye. सांसों में तेरे, धड़कन में तेरे, तेरे बिना मैं कैसे रहूँगा। सांसों में तेरा, धड़कन में तेरी, तेरे कसम मैं कैसे रहूँगा। मैंने जो वादे किए हैं, उनको निभाऊँगा मैं। तेरा चेहरा हसीन जो, उनको कैसे भुलाऊँगा। बोलो तेरे सनम तेरे सर की कसम, जाके जल्दी ही मैं लौट आऊँगा। मैं तुझे छोड़ के कहाँ जाऊँगा। मिठले तुझे छोड़ के मैं कहाँ जाऊँगा। ལགས་སོ། ད་འདི་གཞས་ཤིག་ཆགས་སོང་། ཨ་ནི་གཞས་ཅིག་འདི་ད། གཞས་ཅིག་དང་འདི་ཇོ་ད་གར་ས་ད་གཞས་དེ། जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जानू, सारा हिंदुस्तान। अरे मैं तेरा तू मेरी जानू, सारा हिंदुस्तान। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जानू, सारा हिंदुस्तान। अरे मैं तेरा तू मेरी जानू, सारा हिंदुस्तान। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जानू, सारा हिंदुस्तान। अरे गुस्से से है प्यार बड़ा, प्यार से एक दो बार। तू जिसका है तेरे बिन जो किसी का नाम ले। अरे गुस्से से है प्यार बड़ा, प्यार से एक दो बार। तू जिसका है तेरे बिन जो किसी का नाम ले। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जान, सारा हिंदुस्तान। ཡ་ད་གར་ད་ད། ཨ་ཡེ་གཞས་དེ་སྙན་པོ་བྱུང་སོང་རྣམ་པ་ཚོ། ད་གཞས་ཅིག་འདི་ཡར་ད་ཁ་ཚ། वो हसीना जुल्फों वाले जाने जहां, ढूंढती होगा दिल उसके फिर से निशान। वो हसीना जुल्फों वाले जाने जहां, ढूंढती होगा दिल उसके फिर से निशान। महफिल महफिल है शमा फिरदी है कहाँ, महफिल महफिल है शमा फिरदी है कहाँ, वंजना ढूंढदी हूँ, अरे दीवाना ढूंढदी हूँ। जला कर दूँ छिप गया मैं, ओ परवाना ढूंढदी हूँ། ཡེ། ད་ད་གར་ཤ་ཞུ་ར། ཡ་ད་གཞས་ཤིན་ཅི་ཞིག་ད། क्या हुआ तेरा वादा वो कसम वो इरादा, भूलेगा दिन जिस दिन तुम्हें, वो दिन जिंदगी का आखिरी दिन होगा। क्या हुआ तेरा वादा वो कसम वो इरादा, भूलेगा दिन जिस दिन तुम्हें, वो दिन जिंदगी का आखिरी दिन होगा। क्या हुआ तेरा वादा। याद है मुझको तूने कहा था, तुमसे नहीं रूठेंगे कभी। दिल की तरह से आज मिले हैं, कैसे भला छूटेंगे कभी। तेरी बाहों में बीते हर शाम, बेवफा ये भी क्या याद करे। क्या हुआ तेरा वादा वो कसम वो इरादा, भूलेगा दिन जिस दिन तुम्हें, वो दिन जिंदगी का आखिरी दिन होगा। क्या हुआ तेरा वादा। वो कहने वाले मुझको फरेबी, कौन फरेबी ये तो बता। ये जिसने गम लिया प्यार के खातिर, राजेश ने प्यार को बेच दिया। तेरी बाहों में बीते हर शाम, बेवफा ये भी क्या याद करे। क्या हुआ तेरा वादा वो कसम वो इरादा, भूलेगा दिन जिस दिन तुम्हें, वो दिन जिंदगी का आखिरी दिन होगा। क्या हुआ तेरा वादा वो कसम वो इरादा वो इरादा। प्यारी जिंदगी है, ओ प्यारी बंदगी है, जिंदगी है। ཡ་ཧ་ལ་ཡ་ལ་ཨུ་ཡ་ཧ་ལ། ཨུ་ཡ་ཧ་ལ་ཡ་ལ་ཨུ་ཡ་ཧ་ལ། प्यार से प्यार करो, ये होंगी प्यार की है, प्यार बिना भी जीना, ये भी कोई जिंदगी है। प्यार जिंदगी है, ओ प्यार बंदगी है, बंदगी है। य ཧ་ལ་ཡ་ལ་ཨུ་ཡ་ཧ་ལ། ཨུ་ཡ་ཧ་ལ་ཡ་ལ་ཨུ་ཡ་ཧ་ལ། प्यार से प्यार करो, ये होंगी प्यार की है, प्यार बिना भी जीना, ये भी कोई जिंदगी है। प्यार जिंदगी है, ओ प्यार बंदगी है, बंदगी है। य ཧ་ལ་ཡ་ལ་ཨུ་ཡ་ཧ་ལ། ཧུ་ཡ་ཧ་ལ་ཡ་ལ་ཧུ་ཡ་ཧ་ལ། प्यार करो प्यार खुशी प्यार नशा, हो गए जुदा हो गए जुदा, प्यार में जो कोई नहीं कोई नहीं। दिल को न लगे देखो प्यार में क्या खुशी है, प्यार बिना भी जीना ये भी कोई जिंदगी है। प्यार जिंदगी है, ओ प्यार बंदगी है, बंदगी है। ཡ་ཧ་ལ་ཡ་ལ་ཧུ་ཡ་ཧ་ལ། ཧུ་ཡ་ཧ་ལ་ཡ་ལ་ཧུ་ཡ་ཧ་ལ། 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 Okay, everybody, Dokdo Kobus dive on the road, bike, Interceptor 650. ང་སྦག་སྦག་བཏང་དགོས་ད་དེ་ནས་ཕར་ཕྱིན་ནས་བེལ་ལི་གི་དགོས་པ། ད་ལྟ་ཀོ་རང་ཀིན་ཆུ་དེ་ནས་གཞས་དེ་བཏང་བྱས་རྣམ་པ་ཚོ་སྐྱིད་པོ་བྱས་ཤིག་ད་ད་ནི་ངས་བི་ཌིའོ་ནང་ལ་དེ་བཅུག་བྱས་ཨ་ནི་ངས་རྣམ་པ་ཚོ་ལ་ཨ་ནི་ངས་ཝ་ཊི་སེབ་དང་ཨ་ནི་མ་ཟད་ཁོ་ཡོད་ཧེ་ཕེ་སི་བུག་དང་ཨ་ནི་ང་རང་ཚོ་དེ་ཨ་ནི་ཨིན་སི་ཊ་གྷ་རམ་ཡུ་ཊུབ་ནང་བླུགས་པ་བསམ་གྱི་ཡོད་བ། ད་ང་བེག་ཕྱི་ཟླ་ཇི་བཞིན་པ་ག་གི་དོན་ངས་ཁྱེད་རང་ཚོ་འདི་སྟོན་གྱི་ཡོད་བ། ལམ་ཁ་གོ་འགྲོ་གི་མེད་འདི་སྟོན་གྱི་ཡོད་ཟིན་ན་རེད་བ་ཁྱེད་རང་ཚོ། ཨོ་འདི་ད་ལྟ་འདི་ས་ཆ་དེ་བ་དེ་དེ་བ་ད་ངས་ཁོ་རང་ཁྱིམ་གྱི་འགྲོ་ས་ལམ་ཁ་བྱས་རེད་འདི། ཁོ་རང་ཁྱིམ་ཁོ་རང་ཕར་མ་རེད། དེ་ལ་ཅོག་ཞིག་ཡོད། ཅོག་ནས་ལེབ་ཅོག་ཚུར་འཛུལ་རེད། ལེབ་ཅོག་ཚུར་འཛུལ་ན་ཨ་ནི་ཨ་ནི་ཆུ་ཡོད་ས་ཞིག་ཡོད་བ། ངས་ཁྱེད་རང་ཚོ་གཞས་བཏང་ས་ནས་ཆུ་རེད། ངས་ཕར་ཆུ་དེ་བ་འདི་ཆུ་དེ་ཧ་ནི་གོ་ར་ལ་ས་ཆ་དེ་རེད། ལུང་པ་དེ་མིང་ལ་ཡ། འདི་བེ་ལི་པུ་རེད། བེ་ལི་པུ་ནི་ཡན་གང་གང་མིང་ཡོད་རེད་བ། འོ་དེ་ཧ་ནི་གོ་ར་ཟེར་ས་ཆ་དེ་མིང་རེད་ཞུ་ཡ་ཡིན། ལགས་སོ། ད་ནི་ང་དེ་ནས་ཕར་ད་བེ་ལི་པུ་ལོག་འགྲོ་ཡོད་བ། ད་ནི་ངས་གཞས་ར་བཏང་བསྡད་ཡོད་མ། ད་ཕར་བེ་ལི་པུ་ལོག་འགྲོ་ཡ་ཡིན། བེ་ལི་པུ་ལོག་འགྲོ་ཚར་པ་ལ་ངས་ལམ་ཁ་དེ་འདུག་ཟེར་ནས་པར་རྒྱག་བཏང་གི་ཡོད་དམ་ཟེར་གི། འོ་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་རྣམ་པ་ཚོ་པར་རྒྱག་བཏང་ནས་ཕ་གིར་སླེབས་ནས་ཡང་ཨབ་ལོཌ་བྱས་ནས་གཞས་དེ་ཚང་མ་ངས་ལེ་ལེ་བྱས་རྣམ་པ་ཚོ་བཏང་གི་དང་། ད་ངས་སྦག་སྦག་བཏང་འགྲོ་བ་ད་ང་རང་ཚོ་ཡིན་པ་ཅིག་ལ་བཏང་གི་དང་རྣམ་པ་ཚོ་ཡ། ཡ་དེ། ད་རིང་ངས་ཕིང་ཤ་ཞིག་གྱོན་འདུག་བ་ད། ཨ་རོ་ཁམ་པ་རོ་སོང་། ཁ་སེམས་ནས་ཨ་རོ་ཁམ་པ་ཆགས་ཟེར་ཡ་ཅོ། ཨོ་དེ། ད་རིང་ངས་བཏང་འདུག་གི་ངས་ཡ་ལམ་ཁ་སྟོན་སོང་། ད་དེ་ནི་ང་རང་འདུག་སྟོན་ད་འདུག་ད་བྱས་ཡ་སོང་། Okay, everybody. ང་ཚོ་འདི་རུ་ལ་འཛོམས་འཛོམས། ང་ལ་ཆུང་སེ་ཡོད། ལན་དུ་འཛོམས་ཆུ་ལ་བྱུང་ན། སོ་ཡ་ལ་ང་ལ་ཤི་བའི་ཆུང་སེ་ཡོད། ལན་དུ་འཛོམས་པའི་མི་ལ། ང་ལ་ཆུང་སེ་ཡོད། ཉུང་ཤི་གོས་ཆ་ལ་མ་ན། སོ་ཡ་ལ་ང་ལ་ཤི་བའི་ཆུང་སེ་ཡོད། འདི་ལ་ད་ནང་གི་མི་སེ་འདིར་བ་ད། ད་རེས་གཟའ་སྤེན་པ་རེད་བ། འདི་ཡིན་ད་ཡིན་གཞས་ག་རེ་བཏང་ཤེས་རེད་བ། གཞས་དེ་རྣམ་པ་ཚར་ག་ལེ་ག་ལེ་ངས་ག་ནི་ད་དེ་ཡང་ཨབ་ལོཌ་བྱེད་ནི་ངས་ད་གི་ད་གཞས་བཏང་གི་འདུག་ད་ཆུ་ད་འདི་ངས་ཏིས་རྣམ་པ་ཚར་སིན་སྟོན་བྱས་པ་འོ་འདི་བཏང་ཡིན། ད་ངས་ཏིས་སྦག་སྦག་སྐད་མ་བསད་བྱས་རྣམ་པ་ཚོ་འདུག་སེ་ངས་གསུང་འདུག་སེ་རྣམ་པ་ཚོ་བཤད་ཡ་བྱེད་པ་འོ་འདི་ངས་འདུག་སེ་བསད་ད་མ་བསད་ན་མ་གཏོགས་གཞན་ཁྱེད་ཨ་རོ་ར་ཟེར་ཡག་པོ་གོ་མ་རེད་བ། འོ་འདི་ཞུ་གི་ཡོད། ལགས་སོ། ད་ཐུར་རྫོགས་ཐུར་རྫོགས་ནམ་སང་ཡང་སྦག་སྦག་འཛེག་ཐུབ་མ་རེད་བ། འོ་འདུག་ད་ངས་འདུག་སེ་ད། རྣམ་པ་ཚོ་ད་ག་རེ་ཡིན། ཨ་ནི་ངས་ད་ལྟ་ངས་འདུག་སེ་བྱས་ནས་ངས་ཕ་གིར་སླེབས་ད་ནི་ངས་གཞས་དེ་ཚང་མ་བླུགས་རྣམ་པ་ཚང་མ་བྱས་ཚར་ནས་ཨབ་ལོཌ་ཚང་མ་བྱས་ནས་ཨ་ནི་ངས་གཞི་ནས་རྣམ་པ་ཚོ་ལ་ཡུ་ཊུབ་དང་ཨ་ནི་ཨིན་སི་ཊ་གྷ་རམ་ན་ཚང་མ་ཤོང་མ་རེད་བ། དེ་དེ་མ་ཤོང་མ་དེ་ཡིན་ནས་ཡུ་ཊུབ་ན་ཚང་མ་ཤོང་གི་རེད། འོ་དེ་བྱས་ངས་ཡུ་ཊུབ་ན་གཏོང་གི་མི་ཚེ་མམ། ཆུ་ཚོད་ཕྱེད་ཀ་ལྷག་ཙམ་ཡོད་ཀྱི་རེད་བསམ་གྱི་འདུག་ཆུ་ཚོད་ཕྱེད་ཀ་ཙམ་ཡོད་ཀྱི་རེད། འོ་དེ་ད་རྣམ་པ་ཚོ་གཟིགས་རོགས་གནང་། ཐུགས་རྗེ་གཟིགས། ཡིན་གཅིག་མིན་གཅིག་གཟིགས་རོགས་གནང་། གཟིགས་པའི་ནང་ལ་ཨ་ནི་རྗེས་ལ་རྣམ་པ་ཚོ་སབ་སི་ཀ་རེབ་གནང་ཡ་ད་ཅིག་ཡིན་པར་བ། ཨ་ནི་ཨང་ཀལ་ལ་དགའ་པོ་ཡོད་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་ལོ། ཨོང་གོ། འོ་འདིར་ད་བཀྲ་ཤིས་བདེ་ལེགས། ཨ་ནི་ཨ་འདྲེ་ལ་ཚང་མ་ལེན་ད། ཨ་ནི་ཨ་འདྲེ་ལ་ད་ཡིན་པར་བ། ཨ་འདྲེ་ལ་མང་ང་སྤྲད་རོགས་ཉན་བྱས། འོ་འདུག་སེ་ད། Okay, see you. ཨ་ནི་མགྱོགས་པོ་དེ་འདྲ་དགོང་དག་ངས་བཏང་གི་ཡོད་རེད་བ། པུ་ར་ཨབ་ལོཌ་བྱས་ཚང་མ་བྱས་བཏང་གི་ད། ཚང་མ་ལན་འདིར་མ། མགོ་ནས་རྐུབ་བར་དུ་ངས་བཏང་གི་ཡིན། ཨ་ནི་ཁྱེད་རང་གཟིགས་རོགས་གནང་། ཡག་པོ་ཞིག་ཆོབ་དང་གང་ཅི་ཐོག་ནས་གཞས་དང་དཔེ་ཡག་པོ་ཡོད་རྣམ་པ་ཚོ། སྐྱིད་པོ་བཏང་རོགས་གནང་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་བེས་རྣམ་པ་ཚོ་ཚང་མའི་ཆེད་དུ་ལ་དེ་འདྲ་ང་ཚོ་དཔེ་ད་ལྟ་ཡག་པོ་འདུག་བསྡད་ཡ་དེ་ཁྱེད་རང་ཚོ་ཆེད་དུ་རེད། ད་ཁྱེད་རང་ཚོའི་ཐོག་ནས་ང་ཚོ་ཡག་པོ་འདི་བསྡད་དགོས། ད་དོ་ཤི་འདི་ཚོ་ད་དཔེ་མ་སྲིད་སྙིང་རྗེ་མོ། རྫིག་པོ། རྣམ་པ་ཡག་པོ། ཚང་མ་བསྡད་འདུག་ད། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ད་ག་ནང་བཞིན་གྱི་སྤྲོ་པོ་ཡོང་བ་ཤོག་སྨོན་ལམ་ཡོད་ཞུ་ཡིན་ད།